ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས། དེ་ནས་ང་ཟངས་དཀར་ནང་པའི་ཚོགས་འདུ་སེ་ཕྱོགས་ནས་དེ་ནས་ཉེ་ཞ་མི་མང་ཚང་མ་ལ་དེ་ནས་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུན་ལེ། དེ་ནས་མི་མང་ཚང་མ་ཐུགས་རྒྱུས་ཟིན་ནོག་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་དེ་ནས་དེ་རིང་ཕྱི་ཟླ་ཇུ་ལའི་རེ་ཚེས་པ་19་ཞག་ག་དེ་ནས་ཟངས་དཀར་ལ་དེ་ནས་གླེ་ནས་གནམ་གྲུ་བརྒྱུད་དེ་ཕེབས་ཅེས་སེ་དེ་ནས་ང་ཏང་སྒྲིག་རིམ་ཅིག་ཡོད་པིན། ཨིན་ནང་སང་དེ་ནས་གནམ་ལ་ནང་གནམ་གཤིས་དེ་ནས་རྒྱལ་ལ་ཟུག་མེད་པས་དེ་ནས་སྔ་ཐོག་ཆར་པ་བཏང་པ་ཙེག་ཞིག་གི་རོང་ངོ་ལ་མུན་པ་མང་པོ་འཚུབ་སྟེ་ཡོད་ཅེས་པས་རིན་པོ་ཆེ་མཆོག་དེ་རིང་དེ་ནས་ཞག་ག་ཨེ་ཀ་ཕེབས་མ་ཐུབ་སོང་པ་མི་མང་ཚང་མ་ཐུགས་རྒྱུས་ཟིན་ནོག་མི་མང་ཚང་མས་གསོལ་བ་སྨོན་ལམ་ནང་བཞིན་ལ་དེ་ནས་རིན་པོ་ཆེ་མཆོག་གི་པྲོ་གྲམ་དེ་ནས་ཐོ་རེ་ཡ་ནི་ཇུ་ལའི་རེ་ཚེས་པ་20་ཞག་དེ་སྔ་ཐོག་དེ་ནས་ཆུ་ཚོད་7་པ་ཙོགས་ཤིག་ག་དེ་ནས་ཟངས་དཀར་ལ་དེ་ནས་ཕེབས་ཅེས་སེ་ང་ཞི་དེ་ནས་དག་ས་ཚུགས་པ་སྒྲིག་རིམ་ལ་ཡོད་སོང་པ་ཡང་ལན་གཅིག་མི་མང་ངོ་ལ་དེ་ན་ཞུ་བ་ཡིན། དེ་ནས་ཚང་མ་གསོལ་བ་སྨོན་ལམ་བཏབ་སྟེ་ང་ཏང་དེ་ནས་ཡང་བསྐྱར་རིན་པོ་ཆེ་མཆོག་མགྱོགས་པ་མཇལ་ཅེས་སེ་དེ་ནས་ང་ཏང་ཚང་མས་སྨོན་ལམ་བཏབ་ཡིན་ལེ། ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས།